རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ངས་འདི་ནས་ཁྱེད་རྣམ་པ་ཅི་ནམ་ཡིན་ན་རིག་གི་འདུག་རྒྱུ། མཐོང་གི་འདུག་རྒྱུ། གོ་གི་འདུག་རྒྱུ། ཞང་ཞུང་ཟེར་གོ་ནི་ཐ་སྙད་ཟེར། ཞང་ཞུང་ཟེར་གོ་ནི་མྱིང་ཟིག་མང་ཟིག་མཐོང་གི་ཡོད་གི། ནང་སྒོས་སུ་ད་སྐབས་ད་སྤྱི་ཚོགས་སྟེང་ན་ཡང་དེ་གཞན་པ་རིག་གཞུང་ཟེར་གོ་ན་ཅིག་ཤུགས་ཆེན་པོ་ཅིག་ཡོད་གི་ར། ངས་དེ་གནས་ཚུལ་ངོ་མ་དེ་ལོ་རྒྱུས་སྟེང་ན་ཆི་མོ་ཟིག་ཡོད་ན་ངོ་སྤྲོད་བྱ་བསམ་གི་ཡོད། དེ་ངའི་དཔེ་ཆའི་ནང་ན་ར་བྲིས་ཡོད། ད་འདི་སྟོད་མངའ་རིས་གི་མིང་རྙིང་བ་ལ་ཞང་ཞུང་ཟེར་ནི་རེད། ཞང་ཞུང་དེ་བོད་བཙན་པོ་ད་སྲོང་བཙན་སྒམ་པོ་ཡར་སྔོན་ནས་ཁོང་ས་ཆ་དེ་རང་རྐྱ་འཕེར་བ་གི་རྒྱལ་ཕྲན་ཆེན་པོ་ཟིག་རེད། དེ་རྒྱལ་རབས་ར་ཡོད་ཟེར་དེང་སང་བཤད་གི་ཡོད་ནི་ར། ད་ཡིག་ཚང་ར་དེ་ཁུངས་ཐུག་པ་ཟིག་མེད་གི། ད་དེ་ཆི་ཡིན་རུང་དེའི་སྐབས་དེ་ས་ཆ་དེ་རྒྱལ་ཕྲན་ཤུགས་ཆེན་པོ། ད་རྒྱ་ཡིག་ནང་ན་ར་ཡོད་ནི་རེད། དམག་མང་ཡོད་ས་དེ་མོ་ད་ཅིག་བཏང་ན་དེ་རེད། ཨ་ཟོ་དེང་སང་གི་མངའ་རིས་སྐོར་གསུམ་ཟེར་གོ་ནོ་ཐ་སྙད་འདི་ཐོག་མ་ཞང་ཞུང་ང་སྐོར་གསུམ་ཟེར་གྱི་ཡོད་ཟེར་གོ། ཞང་ཞུང་ང་སྐོར་གསུམ་དེ་ཨ་ཟོ་ལོ་རྒྱུས་ཡིག་ཚང་ནང་ན་འདི་བྲིས་ཡོད་གི། འདི་སྤུ་རང་ར་མང་ཡུལ་ར་ཟངས་དཀར་སྐོར་གཅིག། དེ་ནས་སྦལ་ཏི་ལི་ཡུལ་བྲུ་ཤ་སྐོར་གཅིག། དེ་ནས་ཞང་ཞུང་། དེ་ནས་ཁྲི་སྡེ་སྟོད་སྨད་སྐོར་གསུམ་དེ་ཟེར་བྲིས་ཡོད་གི། དེ་ངས་བསམ་བློ་བཏང་གི། དེ་ག་བ་འོག་གི་སྔོན་གི་ཡིག་ཚང་ནང་གི་ཞང་ཞུང་ཟེར་ད་སོ་ཡང་དེང་སང་གི་ལ་ལ་གི་དེང་སང་གི་གུ་གེ་ད་ཡིན་ན་ཆོག་གི། གླང་ཆེན་གཙང་པོ་རྒྱུད་དུ་ས་ཆ་དེ་ཆུང་ཆུང་དེ་ངོས་འཛིན་གི་ཡོད་ནི་རེད། རེད། ད་སྐོར་གསུམ་ཟེར་དུས་དེ་ལས་རྒྱ་ཆེ་བ། ད་གཟོད་ལོ་རྒྱུས་སྟེང་གི་ཐ་སྙད་འདི་མང་ཆེ་བ་ཟིག་ཏུ་མྱིང་ཆུང་ཆུང་དུ་ཆེ་པོ་ཆགས་འགྱོ་རྒྱུ། ཆེན་པོ་དུ་ཆུང་ཆུང་ཆགས་འགྱོ་དུ་ཡོངས་གྲགས་ད་ཅིག་འགྲོ་སྟངས་ཟིག་རེད། དེའི་ནང་ནས་རྒྱ་ཡིག་ནང་ན་ར་ཞང་ཞུང་ང་ཡང་ཐུང་ཟེར་བྲིས་ཡོད་ནི་རེད། ཡང་ཐུང་བྲིས་ནོ་ནང་ན་དེ་ཡང་ཐུང་ལ་དང་པོ་ཆེ་ཆུང་གཉིས་ཡོད་ཟེར་བྲིས་ཡོད་གི། དེ་ནུབ་ཏུ་སོང་ནས་ཨ་ཟོ་ད་དེང་སང་གི་ལི་ཡུལ་ར་ཐུག་ཡོད་ནི། ཤར་དུ་བཙན་པོ། ད་དེ་མཐོ་པོ་ཟེར་ཡོད་ནི། འོ་བཙན་པོ་ཐུག་ཡོད་ཟེར་དེ་ཟེར་བྲིས་ཡོད་གི། དེའི་རྒྱལ་ས་དེ་དེང་སང་ད་གནའ་རྫས་རྟོག་ཞིབ་ར་དེ་ཡོངས་གྲགས་གི་འདི་བཤད་གི་ཡོད་ནི་རེད། ད་ཁྱུང་ལུང་ངོ་མཁར་ཟེར་དེང་སང་གླང་ཆེན་གཙང་པོ་རྒྱུད་ན་ཡོད་གི། དེ་ནས་ཁོང་གི་ཨ་ཟོ་རུས་བཤད་རྒྱུ་ཟིག་རུས་ཁྱུང་ར་སྦྲ་ཡིན་ནི། ཡིག་ཚང་ར་དེའི་ནང་ན་མང་ཆེ་བ་དེ་ཡོང་གི་ཡོད་གི། རེད། ད་དེ་ཞུང་ཟེར་གོ་ནོ་དེ་དེ་ཁྱུང་ཡིན་ཟེར་གོ་གི། ཞང་དེ་ར་རུས་ཡིན་ཡང་རུས་མིན། ད་མྱི་ཆོ་རང་རང་ད་སོ་འདོད་པ་མི་གཅིག་རང་ར་དེ་དེ་འདྲ་གི་འགྲེལ་སྟངས་རྒྱག་ཚུལ་འདུག། དེའི་མིང་དེ་ཞང་ཞུང་ཟེར་མིང་བཏགས་བཞག་པ། ད་དེ་རུས་གི་མྱིང་ནས་ས་མྱིང་ཐོགས་བཞག་པ། དེ་ཚོ་ང་ཚོ་ད་ལོ་རྒྱུས་ནང་ན་མང་པོ་མང་པོ་ཡོང་གི་ཡོད་རེད། དེ་རྗེས་འདི་སྐབས་ལ། དེ་ནས་སྲོང་བཙན་སྒམ་པོ་ཡར་སྔོན་ལ་ཁོང་རྒྱལ་ཕྲན་གཅིག་པུ་ཡིན་ཙང་ན། སྲོང་བཙན་སྒམ་པོ་གི་སྲིང་མོ་སྲན་མི་དཀར་ཟེར་རྒྱུ་ཟེར། ཁོང་གི་ཞང་ཞུང་རྒྱལ་པོ་ལུག་མི་སྐྱ་ཟེར་རྒྱུ་དེ་མནའ་མ་སོང་། ད་བཙུན་མོ་སོང་། བཙུན་མོ་སོང་ནས་རྗེས་མ་ད་སྐོར་ལོག་སོང་། སྐོར་ལོག་སྐོར་ལོག་མ་ལོག་གི་བར་དེ་ད་འཕྲིན་ཡིག་བྲིས། འཕྲིན་ཡིག་བྲིས་ད་སོང་ནས་སོང་དེ་ཞང་ཞུང་གི་རྒྱལ་པོ་ལུག་མི་སྐྱ་དེ་ད་འདི་དིང་རི་གཡུ་མཚོ་ཁ་ཡོང་གི་ཡོད་གི། ཡོང་དང་ན་ད་ཆི་ཟིག་ག་སྒྲུང་དགོས་བ། ད་ཆི་ཟིག་ག་འདི་རྒྱག་དགོས་བ་ཟེར་སོང་། ཡི་གེ་ཟིག་གབ་ཚིག་གི་དབང་གིས་ཡི་གེ་བྲིས་བཏང་ནི་རེད། དེ་ཡི་གེ་བྲིས་ནོ་དེ་རྗེས་མ་བོད་བཙན་པོ་གི་ལག་ག་འབྱོར་རེད། ད་སོང་ནས་ཞང་ཞུང་རྒྱལ་པོ་ནུབ་བཏང་ཟེར་ནོ། དེའི་ལོ་རྒྱུས་དེ་ཏུན་ཧོང་ཡིག་ཚང་ནང་ན་དམ་བཅའ་བྱུང་གི་ཡོད་གི། རེད། ད་ཨ་ཟོ་དེང་སང་གི་ཡིག་ཆ་གཞན་པ་ནང་ན་ཧོན་ད་གོང་གི་དེ་སོང་ད་སོ། ད་ངས་བསམ་ན་བཙན་པོ་སྲོང་བཙན་སྒམ་པོ་གི་འདི་བཙན་པོ་རྒྱལ་རབས་འདི་འཛུགས་དུས་སྐབས་ས་གནས་སོ་སོ་དེ་ཐོག་མ་ཉེ་འབྲེལ་འདྲ་བྱས། དེ་མཐུན་སྒྲིལ་འདྲ་བྱས། དེ་ནས་རྗེས་མ་ད་མཐུན་སྒྲིལ་བྱས་འཆམ་པོ་འདྲ་མ་བྱུང་དུས་སྐབས་ལ་ད་དམག་རྒྱག་རྒྱུ་དེ་ཕལ་ཆེར་ལུགས་སྲོལ་དེ་འདྲ་ཕལ་ཆེར་ཡིན་ས་རེད། དེའི་ལོ་ཚིགས་དེ་ཕལ་ཆེར་སྤྱི་ལོ་620 ད་30 40 ད་ཆོག་གི། 20ཡན་ཆད་ནས་ད་ལོ་ཚིགས་དེ་ཏག་ཏག་ཟིག་གཏམ་རྒྱུད་དེ་ལོ་ཚིགས་དེ་ཏག་ཏག་ཟིག་ད་འོ་ན་མིན་ན་བཤད་ཐུབ་རྒྱུ་ཟིག་ཅིག་ཟེར་དགོས་ན་གསལ་བོ་ཟིག་མི་འདུག། ད་དེ་འདྲའི་གི་གཏམ་རྒྱུད་ཡོད་རེད། དེ་ཡིན་ཙང་ད་དེ་རྗེས་མ་ཞང་ཞུང་དེ་ཁྲི་སྡེ་སྟོད་སྨད་ཟེར། ད་དེ་དམག་རྒྱག་དུས་སྐབས་སུ་བོད་བཙན་པོ་གི་མངའ་འོག་གཅིག་དེ་ཆགས་བཞག་པ་རེད། ལོ་རྒྱུས་ངོ་མ་དེ་དེང་སང་བཤད་ལས་སོང་ན། ད་རྗེས་མ་བཟོ་ཡིག་ཚང་གཞན་པ་གི་ཆོས་བརྒྱུད་གཞན་པ་གི་བྲིས་ནོ་ཡིག་ཚང་ནང་ལོགས་ན། ད་ཞང་ཞུང་དེ་སྒོ་ཕུགས་བར་གསུམ་ཡོད་ཟེར་གྱི། ད་ཞང་ཞུང་དེ་བྱི་རུ་ཅན་གི་རྒྱལ་པོ་18ཡོད་ཟེར་གྱི། དེ་འདྲའི་མང་ཟིག་ཡོང་གི་ཡོད་ནི་རེད། དེའི་ཡིག་ཚང་དེ་ཐམས་ཅད་དུ་ངོ་མ་བཤད་ན་རྗེས་མ་རྗེས་མ་གི་ཡིག་ཚང་རེད། ངས་གོང་ནས་བཤད་ནོ་དེ་ཏུན་ཧོང་ཡིག་ཚང་དཔེ་ཁུངས་དག་པ། དེ་ད་དཔེར་ན་རྒྱལ་ཕྲན་ཆེན་པོ་ཟིག་ཡིན་པ། དམག་ཤུགས་ཆེན་པོ་ཡོད་པ། ཐོག་མ་སྐོར་གསུམ། དེ་ད་དེའི་སྐོར་གསུམ་དུ་དང་ཚང་མ་འདི་ཡོད་པ་འདི་འདྲའི་གི་ཤུགས་ཆེན་པོ་ཡིན་ཙང་ས་གནས་ད་དེང་སང་གི་དཔེར་ན་ཨ་ཟོ་ཁ་འབུམ་རྣམ་བཞི་ཟེར་གྱི་ཆུ་བོ་ཨ་ཟོ་ཡོངས་གྲགས་བླ་རི་དེ་གངས་རིན་པོ་ཆེ་ཡིན་གྱི། བླ་ཟོག་དེ་གཡག་བྲིས་རོགས་ས་ཡོད་གི། གཡག་དཀར་པོ་བྲིས་རོགས་ས་ཡོད་གི། དེ་འདྲའི་གི་སོང་ནས་རིག་གནས་དེ་གཅིག་པ་གི་ནས་འོག་གི་སོང་ནས་འདི་རྒྱལ་ཕྲན་ཆེན་པོ་གཅིག་རེད་ཟེར་གྱི་དེ་ངོ་སྤྲོད་བྱ་དགོས། མིན་ད་དེང་སང་གི་ཡིག་ཚང་ནང་ལོགས་ནང་ན་ད་ ཞང་ཞུང་སྒོ་ཕུག་བར་གསུམ་ཟེར་ཅིག་བྲིས། དེ་ནས་སྒོ་ཕུག་བར་གསུམ་དེ་ཕལ་ཆེར་དེ་བོད་ཁ་ཚང་དེ་སྒོ་ཕུག་སྒོ་ཡིན་ཁ་འདྲ་འདྲ། ཐ་ན་སོང་ནས་ཨ་ཟོ་ནང་ལོགས་ལ་སླེབས་ཡོད་ཁ་འདྲ། དེ་འདྲའི་གི་ཅིག་ད་གཏམ་རྒྱུད་ཟེར་དགོས་ན་རིག་གཞུང་ཟེར་དགོས་སྐད་ཆ་འདྲ་མིན་སྣ་ཚོགས་ཅིག་ལབ་ཡོད་གི་འདྲ། དེ་དངོས་གནས་བྱས་ན་ཁུངས་ཡོད་མ་རེད། ཡིག་ཚང་རྗེས་མ་རྗེས་མ་རེད། དེ་དེང་སང་གི་ད་དཔེར་ན་དེ་རིག་གཞུང་ཞིབ་འཇུག་པ་མང་ཆེ་བ་ཟིག་གི་ད་ཡིག་ཚང་བོད་གི་ཡིག་ཚང་དེ་སྤྱིར་གི་འདིའི་ནང་ལོགས་ན་འདིར་བྱས་ཏེ་དེའི་དུས་རབས་10པ་11གི་ནང་ལོ་རྒྱུས་བྲིས་བཞག་པ་མ་གཏོགས། ནང་སྒོས་སུ་ད་སྒོ་ཕུག་བར་གསུམ་ཟེར་རྒྱུ་དང་དེ་ཚོ་རྗེས་མ་གངས་རིན་པོ་ཆེ་དཀར་ཆག་ཟེར་རྒྱུ་ར། དེ་ནས་འཛམ་གླིང་རྒྱས་བཤད་ཟེར་རྒྱུ་འདྲ། དེ་འདྲའི་ནང་ལོགས་ན་ཅིག་བྲིས་བཞག་པ་མ་གཏོགས་སྔོན་ཆད་གི་ཡིག་ཚང་ནང་ལོགས་ན་ཕལ་ཆེར་ཡོང་གི་ཡོད་མ་རེད། དེ་ལྟ་བུ་ད་དེ་ང་ཚོས་ངོས་འཛིན་བྱེད་དུས་སྐབས་ལ་ཨོ་ཞང་ཞུང་ཟེར་ཡ་དེ་དངོས་གནས་སྟོད་མངའ་རིས་ས་ཆ་གི་མིང་རྙིང་བ་ཟིག་ཡིན་པ། དེ་ནས་དེའི་ས་ཆ་དེ་ས་རྒྱ་ཆེན་པོ་ཡིན་པ། རྒྱལ་ཕྲན་ཆེན་པོ་ཟིག་ཡིན་པ། རྗེས་མ་བཙན་པོ་སྲོང་བཙན་སྒམ་པོ་དང་ཉེ་འབྲེལ་བྱས། དེ་ནས་ཉེ་འབྲེལ་མ་འགྲིག་པ་དེ་ཁོང་ཕར་ལོག་བཞག་པ། དེ་ནས་ད་བོད་བཙན་པོ་མངའ་འོག་བཅུག་བཞག་པ། དེ་ནས་སྟོད་གི་སྟོང་སྡེ་དེ་མང་ཅིག་ཆགས་ཡོད་རྗེས་དེ་འདྲའི་ཅིག་བསམ་བློ་བཏང་ན་ད་གནས་ཚུལ་ངོ་མ་དེ་ཅིག་ཡོང་གི་ཡོད་རེད་མ་གཏོགས། ད་དེང་སང་གི་དེ་ལྟར་གི་ཅིག་རྒྱལ་རབས་མང་ཡོད་རྗེས། རྒྱལ་རབས་དཔེར་ན་རྒྱལ་རབས་18ཟེར་རྒྱུ་རྒྱལ་ཁག་18དེ་ཡིན་ན། ཡང་ན་རྒྱལ་རབས་18ཡིན་པ། ཞ་རི་ཅན་18དེ་ཆོས་ཕྱོགས་ཀྱི་བཤད་སྟངས་ཟེར་ར། ང་ཚོ་ད་དེ་མ་གཏོགས་པའི་ལོ་རྒྱུས་ཡིག་ཚང་ཏག་ཏག་ནང་ན་ཡོང་གི་ཡོད་མ་རེད། རེད། ད་དེང་སང་ཡང་ཁོང་ཚོ་ཞིབ་འཇུག་བྱེད་མཁན་ཁ་ཤས་ཀྱིས་ད་དེའི་སྐོར་དེ་རྒྱ་ཇེ་ཆེ་འདྲ་ཟིག་བཞག་བྱས་ད་རྣམ་པ་སྣ་ཚོགས་ཅིག་ལབ་གི་ཡོད་རེད། རེད། ད་འཛམ་གླིང་གི་རིག་གཞུང་ཞིབ་འཇུག་བྱེད་མཁན་ཚོས་ཕལ་ཆེར་ད་དེའི་སྐོར་དེ་ཅང་མཉམ་འཇོག་བྱེད་གི་མི་འདུག་མཉམ་འཇོག་བྱེད་གི་མི་འདུག་ད་དེ་གཏམ་རྒྱུད་ཙམ་ཟིག་རེད་མ་གཏོགས་པའི་དེ་མི་འདུག། ཞང་ཞུང་ནི་རུས་མིང་ས་ཆ་ལ་ཐོགས་ཤིང་། དུས་རབས་བདུན་པའི་སྲོང་བཙན་སྒམ་པོའི་ཡར་སྔོན་ན་རང་རྐྱ་འཕེར་བའི་རྒྱལ་ཕྲན་ཞིག་ཡིན་ལ། དེའི་མངའ་ཁོངས་ནི་ཁྱུང་ལུང་དངུལ་མཁར་ལྟེ་བ་བྱས་པའི་ཁམས་པ་བཞི་བརྩིས་པའི་མངའ་རིས་སྐོར་གསུམ་ཡིན་པ་དང་། དེའི་བླ་རི་ནི་གངས་རིན་པོ་ཆེ་དང་བླ་རྫོང་ནི་གཡག་ཡིན། ཕྱིས་སུ་བསྟན་འབྱུང་གི་ཡིག་ཚང་འགའ་ཤས་ནང་ཞང་ཞུང་སྒོ་ཕུག་བར་གསུམ་དང་ཞ་རི་ཅན་གྱི་རྒྱལ་པོ་18སོགས་བྱུང་ཡོད་རབས་འདུག། འོ་ན་དུས་རབས་བདུན་པའི་གོང་ལ་ཞང་ཞུང་དང་འབྲེལ་བའི་བོད་ཡིག་ཅིག་ཡོད་རྒྱུ་ཨེ་རེད་ཟེར་ན། ད་དེ་མ་ཡིན་པའི་ཡང་དེང་སང་ཕྱི་རྒྱལ་གྱི་བཤད་ལུགས་རྣམ་པ་སྣ་ཚོགས་ཅིག་བྱུང་དུས་སྐབས་ལ་བོད་ཀྱི་ནང་ཁུལ་ལ་ཧྲིལ། དཔེར་ན་ང་ཚོ་བོད་ཡིག་བྱུང་རྐྱེན་གྱི་སྐོར་དེ། ད་དཔེར་ན་སྔ་མ་ཅིག་བོད་ཡིག་ཡོད་མེད་དེ་མང་པོ་ཅིག་ལབ་གི་ཡོད་རེད། ལབ་གི་ཡོད་རེད། ད་དངོས་གནས་དྲང་གནས་བཤད་ན་ད་བར་དུ་ས་གནས་ནས་གནའ་རྫས་རྟོག་ཞིབ་ཟེར་ན་ཆོག་གི། དེ་གནའ་རྫས་ཀྱི་རིགས་དེ་ནང་ན་ཡོང་གི་ཡོད་མ་རེད། དེ་ནས་གཅིག་རེད། གཉིས་དང་ན་ཡི་གེ་གི་འགྲོ་སྟངས་ལྟར་གི་སོང་ན་དེང་སང་གི་འདིའི་ཡི་གེ་འདི་ཚོ་ད་སྲོང་བཙན་སྒམ་པོའི་སྐབས་ལ་གསར་སྐྲུན་ཡིན་པ་དེ་གཏན་འཁེལ་བྱས་ཡོད་རེད། དེ་ནང་གི་སུ་ད་གུར་པ་དེའི་ཡི་གེ་དེ་ཚོ་གཟིགས་དང་དེང་སང་མང་ཆེ་བ་ཟིག་ཞིབ་བསྡུར་བྱས། འཛམ་གླིང་གི་མཁས་པ་དེ་ཚོ་ཁ་ཚང་གི་ཨོ་ད་དེ་འགྲོ་སྟངས་དེ་ཚོ་ད་དགོས་ཀྱི་ཡོད་མ་རེད། རེད། ད་གཏམ་རྒྱུད་ཟིག་ཟེར་ཞོག་དེ་ཚོ་ཡང་ནང་ཁུལ་ལ་ཕྱི་ར་ཅིག་ཡིག་གཟུགས་འདྲ་མིན་སྣ་ཚོགས་ནས་མིང་འདྲ་ཡག་པོ་ཅིག་བཏགས་རྗེས་དེ་ཅིག་འདི་ཡིན་དེ་ཡིན་ཟེར་གྱི་དེ་འདྲ་ཅིག་འདུག། དེ་ད་ཡོང་གི་ཡོད་མ་རེད། ད་ལོ་རྒྱུས་ངོ་མ་ཡོང་གི་ཡོད་མ་རེད། དེ་ནས་ཅིག་གཉིས་དང་ནི་དེ་ཆོས་ཕྱོགས་ཀྱི་བརྗོད་དོན་བཤད་སྟངས་ཟིག་དང་ཆོས་ཕྱོགས་ཀྱི་ཡང་ཁོང་ཚོར་ལུགས་ཟིག་རང་ལུགས་ཅིག་ཡོད་རེད། དེའི་བཤད་སྟངས་དེ་ཡང་ང་ཚོས་སོང་ནས་ཡོངས་གྲགས་ཀྱི་དེ་འཇིག་རྟེན་གྱི་འཕེལ་རིམ་དང་མཐུན་པ་ཅིག་དང་འཇིག་རྟེན་གྱི་ལོ་རྒྱུས་ཆོས་ཉིད་དང་མཐུན་པ་ཅིག་བཤད་དགོས་རེད་མ་གཏོགས། དེའི་ཡན་ཆད་ཅིག་བཤད་དུས་ཡང་དེ་ལྷ་སྒྲུང་དང་གཏམ་རྒྱུད་དང་འདྲ་མིན་ཆགས་འགྲོ་གི་རེད། དེ་ལྟ་བུ་ད་དེང་སང་མང་ཆེ་བ་ཟིག་དེ་ཅིག་འུར་འདྲ་རྒྱབ་ཚ་པོ་འདྲ་བཟོ་གི་འདུག། ད་ང་རང་གི་བསམ་ན་ད་གཙོ་བོ་དེ་སྔ་མ་སྟོད་མངའ་རིས་ས་ཆ་འདྲ་འདྲ་ཅིག་ཡོད་པ་ནང་གི་སི་ཡི་གེ་གི་སྐོར། ཁྱེད་རྣམ་པ་ཞུ་དུས་སྐབས་ལ་ད་ང་ཚོའི་མངའ་རིས་ཀྱི་གུར་ཁྱིམ་དགོན་པ་ཟེར་ས་དེའི་འགྲམ་ནས་ས་གནས་གནའ་རྫས་རྟོག་ཞིབ་ཡག་པོ་བྱུང་ཡོད་རེད། དུར་ས་ནང་ལོགས་ནས། རེད། ད་དེའི་ནང་ལོགས་ནས་གོས་གཅིག་མཐོང་ཡོད་རེད། གོས་ཀྱི་ལ་ཀ་ན་རྒྱ་ཡིག་མཐོང་ཡོད་རེད། དེ་ནས་པར་སིག་གི་སྒོར་མོ་གཅིག་མཐོང་ཡོད་རེད། དེའི་སྒོར་མོ་ནང་ཐོག་ན་ཡང་པར་སིག་གི་ཡི་གེ་མཐོང་ཡོད་རེད། རེད། ད་དེ་ད་བར་དུ་ཁོང་ཚོས་ད་ཁྱབ་བསྒྲགས་མ་བྱས་པ་ཡིན་ན་ཡང་མིན་ན་མེད་པ་ཡིན་ན། དེ་གནའ་རྫས་རྟོག་ཞིབ་གཞན་པ་གི་ད་གསེར་གི་ངོ་འབག་ཟེར་ཡ་དང་། ཅིག་ལག་ཆ་འདྲ་དེ་འདྲའི་ཁ་ཤས་ཁ་ཤས་ཅིག་ད་དྲ་ལམ་སྟེང་དུ་ཚོ་གཏོང་གི་འདུག། རྩོམ་འདྲ་འབྲི་གི་འདུག། ཁོང་ཚོས་ངོ་སྤྲོད་བྱེད་གི་འདུག། མཁས་པ་དེ་ཚོས་ཞིབ་འཇུག་གནང་གི་འདུག། རེད། ད་ངས་ད་བར་དུ་ད་བོད་ཡིག་ཡིན་ན་ཆོག་གི། ཡི་གེ་གཞན་དག་ཅིག་ཡིན་ན་འགྲིག་གི་རེད། ཡིག་གཟུགས་མ་ཟད་པའི་ཡི་གེ་ཅིག་ཡོད་ཟེར་ནས་རྩ་བ་ཉིད་ནས་རྙེད་མ་སོང་། རྙེད་མ་སོང་། ད་དེང་སང་ཡང་ཁ་ཤས་ཅིག་གི་བོད་ཡིག་ལ་ཅིག་ཡོད་མེད་གི་རྩོད་པ་བརྒྱབ། ཕྱི་རྒྱལ་གི་ཞེན་པ་གི་ཡང་ཅིག་བསྟན་སོང་། ད་ཅིག་ཡོད་མེད་གི་སྐོར་དེ་མང་པོ་ཅིག་ལབ་དགོས་པ་ངས་བསམ་ན་དེ་ཚོ་ཡག་པོ་མི་འདུག། འུ་ཚོ་ལོ་རྒྱུས་ངོ་མ་དེ་ཡིན་ན་ལོ་རྒྱུས་ངོ་མ་ནང་དུ་བཤད་བཞག་ན། དེའི་སྔོན་ན་གཞན་དག་ཡོད་ན་གཞན་དག་ནས་བཙལ་ཡོང་ན། དེ་བསམ་གི་མ་གཏོགས། ད་ལྷ་སྒྲུང་འདྲ་ཟིག་བརྗོད་ན་ཅིག་གཞན་པ་ཟིག་གི་ངང་གི་ཡོད་པ་དེ་ཐམས་ཅད་མེད་པ་གྲུབ། འོ་ད་དེ་དེ་འདྲའི་ཅིག་འདུག་ད་དེ་འདྲ་མ་རེད། ངས་བསམ་ན་ཡོད་པ་དེ་ཚོ་བཞག་བཞག་ན། ཨ་ནི་མེད་པ་དེ་ཚོ་གསར་པ་ཐོན་ཡོང་དུས། ཨ་ནི་ཡོད་པ་དེ་ཚོ་རང་བཞིན་གྱིས་མེད་འགྲོ་གི་རེད་པ། དེ་ཡིན་ཙང་མ་གཏོགས་པའི་ད་ཨར་ཚིག་བྱས་བྱས་འདི་ནི་ལབ་ན་ངས་བསམ་ན་ཡག་པོ་མི་འདུག་ཟེར་གྱི། འོ་ལགས་སོ། ད་ནི་ངས་ཞང་ཞུང་ཟེར་དུས་ཡུལ་མིང་ས་མིང་ཟེར་ར། ཡུལ་མིང་ཟེར་ར། ད་ནི་རྒྱལ་ཕྲན་ཟེར་ར་དེ་གོ་གི་ཡོད་མ་གཏོགས་པའི་གཞན་པ་གི་ཟེར་དེ་རིག་གཞུང་ཟེར་དགོས་ན་དེང་སང་གི་སྒྲུང་གཏམ་ཟེར་དགོས་པ་དེ་གོ་གི་མེད། དེ་ལྟ་བུ་གི་འདི་ཡིན་ནི་རེད། དེའི་ནང་ནས་སྔོན་གྱི་ལོ་རྒྱུས་ནང་ན་གོར་གསུམ་ཟེར། ངས་འདི་གོང་ནས་ཞུས་པ་ནང་བཞིན་གྱི་མང་། དཔེར་ན་སྤུ་རང་། ད་དེང་སང་སྤུ་རང་ཚང་མས་ཤེས་ཀྱི་རེད། མང་ཡུལ་ལ་ཚང་མས་ཤེས་ཀྱི་རེད། དེང་སང་ཀྱི་ལུང་རྫོང་རེད། སྤུ་རང་རྫོང་ཀྱི་ལུང་རྫོང་། དེ་ནས་དེའི་ནང་ན་ཟངས་དཀར་དེ་རྒྱབ་པ་ནི་རེད། ཟངས་དཀར་ར་ལ་དྭགས་ཕྱོགས་རེད། ཞང་ཞུང་ར་ཁྲི་སྡེ་སྟོད་སྨད་ཟེར་ཡང་ཐ་སྙད་བྱུང་འདུག་འདི་སོང་ནས་དེང་སང་ཞང་ཞུང་ད་ཕལ་ཆེར་གུ་གེ་ས་ཆ་ངོས་འཛིན་གོ་དང་ནི་མི་འདུག་ངོས་འཛིན་ས་ཡོད་ནི་མ་རེད། དེ་ནས་ཁྲི་སྡེ་སྟོད་སྨད་དེ་ད་གང་ཟིག་གི་གོ་བོ་ན་དེང་སང་དང་ཞིབ་འཇུག་པ་མང་ཟིག་གི་ཅང་དེ་ངོས་འཛིན་བྱེད་མེད་གི། འདི་ད་ཆེན་ཡན་རུང་འདིའི་ཁོངས་རེད། དེའི་ནང་ནས་ད་གོར་གསུམ་གི་ནང་ནས་ལི་ར་བྲུ་ཤ་ར་སྦལ་ཏི་ཟེར་གོ་ནོ་འདི་ད་ངོ་མ་བཤད་ན་བཙན་པོའི་རྗེས་ནས་ཨེ་ཡིན་ན་ངས་ད་བསམ་གི་ཡོད། ད་ཐ་སྙད་དུ་ཆགས་རྒྱུ་ཆགས་གི། ད་འདི་ཕྱིར་ད་དེང་སང་གི་ལི་ཡུལ་ར་སྦལ་ཏི། སྦལ་ཏི་འདི་ངོ་ན་ཞང་ཞུང་གི་ཁོངས་ཡིན་ནི། དེང་སང་ད་པ་ཅི་སི་ཐན་ཟེར་གོ་ནོ་རྒྱལ་ཁབ་གི་ཁོངས་ན་ཡོད་གི། དེ་དེང་སང་དེ་ན་རིགས་རྒྱུད་ཆོས་ལུགས་ཀྱི་ཆ་ནས་སོང་ན་ཁོང་ཚོ་འགྱུར་སོང་རུང་ར། དེང་སང་ད་འོང་ཅིག་དྲ་ལམ་ར་དེ་ན་བོད་ཡིག་སྦྱང་གི་ཡོད་ཅིག་གི་ཅིག་དེ་མོ་མཐོང་རྒྱུ་ཡོད་གི། དེ་ལྟ་བུ་གི་ཁོ་ཚོ་སྦལ་ཏི་ཟེར་ང་ཅིག་ད་ར་དེང་སང་བར་དུ་དང་འུ་ཟོ་བོད་གི་བཙན་པོའི་སྐབས་གི་འུ་ཟོ་སྤོ་ལོ་རྟ་ཐོག་སྤོ་ལོ་རྒྱག་རྒྱུ་དེ་སོང་ནས་དེང་སང་དང་ཧོན་ད་དར་ཆེ་ས་དེ་མོ་ས་ཆ་ཡིན་གོ་གི། དེ་ང་འགྲོ་མ་མྱོང་། ད་ས་ཆ་དེ་གི་དཔེ་ཆ་ར་རྩོམ་གི་ནང་ན་བྲིས་ཡོད་གི། དེ་དེང་སང་ངེས་སོང་གི། ད་དེའི་གཞན་པ་ལི་ཡུལ་ར་བྲུ་ཤ་དེ་ངོ་མ་བཤད་ན་རྗེས་མ་བཙན་པོའི་ཕྱིན་ཆད་ནས་དབང་དུ་བསྡུས་ཡོད་གི་མ་གཏོགས། དེའི་སྔོན་ན་བཙན་པོ་གི་སྲོང་བཙན་སྒམ་པོའི་རྗེས་ནས་བཙན་པོ་གི་རྒྱལ་རབས་འདི་མ་བཙུགས་གོང་ན་ཞང་ཞུང་མངའ་འོག་ན་ཡོད་མེད་དེ་དང་ཡིག་ཚང་ཁུངས་མེད་གི། ད་སྔོན་གི་ཡིག་ཚང་ནང་ན་འདི་མོ་ཐ་སྙད་བྱུང་ཡོད་གི། ད་དེ་ནས་རྗེས་མ་ད་ཞང་ཞུང་གི་ཐ་སྙད་རྙིང་བ་འདི་རྗེས་མ་མངའ་རིས་ཟེར་གོ་འདི་ཐ་སྙད་ཡིན་འདི་ད་སོ་ཡང་དེ་སྔོན་གི་གོར་གསུམ་དེ་ཕལ་ཆེར་གཞིས་ཆགས་བྱས་ད། དེ་མར་ཡུལ་ཆུ་ཡི་སྐོར་ཟེར་གྱི་ན་འདྲ། དེ་ནས་གུ་གེ་གཡའ་ཡི་སྐོར་ཟེར་གྱི་ན་འདྲ། སྤུ་རང་གངས་ཡི་སྐོར་ཟེར་གྱི་ན་འདྲ། ཐ་སྙད་དེ་ཡོང་གི་ཡོད་ནི་རེད། ད་ལྟ་རྗེས་མ་དམ་པ་ཕྱི་དར་གྱི་སྐབས་འུ་ཟོ་ལྷ་བླ་མ་ཡེ་ཤེས་འོད་དང་བཅས་པ་གི་སོང་ནས་ད་བཙན་པོ་འུ་ཟོ་འོད་སྲུང་གི་རྒྱུད་པ་དེ་ཡར་མངའ་རིས་སོང་། མངའ་རིས་ཀྱི་རྒྱལ་ས་བཟུང་། དེ་ད་གུ་གེ་གི་དེང་སང་གི་རྒྱལ་ཕྲན་རིམ་བྱུང་བྱུང་ནོ་དེ་ད་ལོ་རྒྱུས་རྗེས་མ་རྗེས་མ་རེད། ད་དེང་སང་མཚམས་མཚམས་ལ་འུ་ཟོ་ཞང་ཞུང་གི་ལོ་རྒྱུས་བགྲང་དུས་ད་སོ་དེ་ར་ཅིག་སྔོན་ཆད་ཞང་ཞུང་གི་ལོ་རྒྱུས་ཡིན་པ་ལྟ་བུ་གསུང་གི་ཡོད་གི། ད་དེ་ངོ་མ་བཤད་ན་དེའི་སྐབས་དེ་རྒྱལ་ས་དེ་ན་ཡོད་ན་ཁྲིག་ཁྲིག་མེད། དེའི་སྐབས་ས་གནས་དཔོན་པོ་ཡོད་གི། དེའི་སྐབས་ལྷག་ནི་འོ་དེ་དེ་ཡར་མངའ་རིས་འགྲོ་དུས་སྐབས་དེའི་བློན་པོ་ར་དེ་མོ་ས་ཆ་དེ་གི་བློན་པོ་བྱས་སྲིད་པ་བྱས། དེ་ནས་སོང་ནས་སྲས་མོ་ར་དེ་འབུལ་བའི་དེ་བུ་རྒྱུད་དེ་སྤེལ་ནོ་དེ་ལོ་རྒྱུས་ན་ཡོང་གི་ཡོད་ནི་རེད། ད་དེ་དུས་རབས་10་པ་ཡིན། ཡར་མར་གི་དེ་སྔོན་གི་ངས་དེང་སང་བཤད་གོ་ནོ་ཞང་ཞུང་གི་ལོ་རྒྱུས་དེའི་ནང་ན་ད་དེའི་སྐབས་དཔོན་པོ་ཆི་ཟིག་ན་ས་ཆ་གང་ཡོད་ན་ནང་སྒོས་སུ་ངས་ཟེར་གྱི་ཞང་ཞུང་རྒྱལ་རབས་ཕྱི་རབས་ཅན་གི་རྒྱལ་རབས་18་ཟེར་ཡིག་ཆ་ནང་ལོགས་ན་ཆོས་བརྒྱུད་གཞན་པ་གི་ཡིག་ཆ་ནང་ལོགས་ན་ཡོང་གི་ཡོད་རེད། ད་དེའི་ཡིག་ཚང་དེ་ཕྱི་རབས་ཅན་གི་18་རྒྱལ་པོ་རྒྱལ་རབས་18་དེ་རྒྱལ་ཕྲན་18་ཟེར་དགོས་ནི་རེད། རྒྱལ་རབས་18་ཟེར་དགོས་ནི་རེད། ས་གནས་18་གང་ན་དང་ས་བོ་ཟེར་ཡོད་ནི་མ་རེད། ད་ལྟ་དེང་སང་ཡིག་ཚང་གཅིག་པོ་མ་གཏོགས་མེད་གི། དེ་ལྟ་བུ་འདི་ངས་ཅང་འདི་ནས་ངོས་འཛིན་བྱ་གི་མེད་དེ། ཨེ་ཡོད་མི་ཤེས་ཟེར་རྒྱུ་དེ་རེད། ཡོད་ན་ར་ད་ལུགས་མི་བྱ་ཟེར་རྒྱུ་ངས་གོང་ནས་བཤད་རྒྱུ་དེ་སོང་ནས་ཏུན་ཧོང་ཡིག་ཚང་ནང་ན་ད་སྲོང་བཙན་སྒམ་པོ་འདི་རྒྱལ་རབས་རྗེས་མ་དེ་རེད། དེའི་སྔོན་གྱི་རྒྱལ་རབས་གང་གང་ཡིན་ན་ཡིག་ཚང་དང་ད་དེའི་ཕྱིས་ཀྱི་ཡིག་ཚང་ནང་ཡོང་གི་མ་གཏོགས་སྔོན་ཆད་ཀྱི་ཡིག་ཚང་ནང་ཡོང་གི་མེད་གི། དེ་ནས་དེང་སང་ཆོས་བརྒྱུད་གཞན་པ་ད་དཔེར་ན་བོན་གྱི་སོང་ནས་ཡིག་ཚང་ནང་ལོགས་ནས་ཡི་གེ་འདྲ་མང་ཅིག་རྗེས་མ་བྲིས་བཞག་ནོ་ནང་ན་ཡོང་གི་ཡོད། ད་དེའི་ནང་ན་ད་དཔེར་ན་ཞང་ཞུང་དེ་ན་འོལ་མོ་ལུང་རིང་ཡོད་ཟེར་གྱི་འདྲ་འདྲ། ཡང་མཚམས་མཚམས་མས་འོལ་མོ་ལུང་རིང་དེ་སྟག་གཟིག་ག་འཇོག་གི་འདྲ་འདྲ། མཚམས་མཚམས་མས་དཔེར་ན་སྟོན་པ་གཤེན་རབ་བོན་གྱི་སྟོན་པ་གཤེན་རབ་དེ་ཞང་ཞུང་ནས་འཁྲུངས་ནས་ཟེར་གྱི་འདྲ་འདྲ། དེ་མོ་ལོ་རྒྱུས་ཆོས་ཕྱོགས་ཀྱི་ལོ་རྒྱུས་མང་ཟིག་ཡོང་གི་ཡོད་ནི་རེད། དེ་ངོ་མ་ཡིན་ན་ད་དེང་སང་གི་རིག་གཞུང་གི་མཁས་པ་ཞིབ་འཇུག་བྱ་ནི་ཆེ་མཉམ་འཇོག་དེ་མོ་བྱ་གི་མེད་གི། མང་ཆེ་བ་གི་བཟོ་ད་འོ་འདྲ་འོ་ཁ་ཚང་དེ་ངོ་མ་ཆོས་ལུགས་ཟིག་ཡོད་རྒྱུ་དེ་ད་སྲིད་པ་བོན་ཟེར་ན་ཆོག་གི། དེ་ཚང་མ་གི་ལྷ་འདྲེ་ཆོས་རྒྱལ་ད་སོང་ནས་སུ་ཟེར་རྒྱུ་དེང་སང་བཟོ་བོད་གི་རིག་གནས་ནང་ན་དམངས་ཁྲོད་གི་རིག་གནས་ནང་ན་ལུས་ཡོད་རྒྱུ་དེ་ཚང་མ་འོ་ཁ་ཚང་གི་བཟོ་ལོ་རྒྱུས་ཟེར་དགོས་ན་ཆོས་ལུགས་ཟེར་དགོས་ན་དད་མོས་ཟེར་དགོས་དེ་རེད་མ་གཏོགས་པའི་ཅིག་ཆོས་བརྒྱུད་གཅིག་གི་སོང་ནས་དད་མོས་ཁོ་ན་ཟེར་བ་མ་རེད། དེ་ལྟ་བུ་དེའི་སྐོར་དུ་དེང་སང་འདི་རེད། ནང་སྒོས་སུ་ད། རྗེས་མ་བཟོ་དེང་སང་ད་བོད་ན་ཆོས་བརྒྱུད་ནང་ལོགས་ན་དཔེར་ན་གཡུང་དྲུང་བོན་གི་ཆོས་བརྒྱུད་འདི་ར་ཡོད་ནི་རེད། ཡོད་ནི་རེད། ད་འདི་ཡོངས་གྲགས་ཀྱི་སྔོན་གྱི་མཁས་པ་ སྔ་མ་ཁྱོད་ནང་བཞིན་སོང་ན་ཨ་ཟོ་གཡུང་དྲུང་སངས་རྒྱས་བོན་ཟེར་གྱི་ཁོང་སངས་རྒྱས་ཆོས་ལུགས་ར་མཉམ་པོ་གི་ངོ་བོ་གཅིག་ཡིན་པ་དེ་ཟིག་ཁོང་ཆོས་དེ་འདོད་གི་ཡོད་གི། ཁོང་ཆོས་དེ་དཔེ་ཆ་ར་དེ་ནང་དེ་ཡོང་ན་རེད། ད་དེ་ནང་པ་སངས་རྒྱས་ར་གཡུང་དྲུང་བོན་གཉིས་ཀའི་སྲིད་པ་བོན་གི་རིག་གཞུང་དེ་ཅང་འབྲེལ་བ་ཕལ་ཆེར་མེད་ནི། འབྲེལ་བ་ནང་ད་ཆོ་ག་ར་ཕྱག་ལེན་འདི་ཆི་ཟིག་གོ་ད་གཟོད་དམངས་ཁྲོད་ན་ཆོས་ལུགས་ནང་ན་ལུས་ཡོད་ནི་མ་གཏོགས་པའི་ཆོས་གི་གཞུང་ལ་འབྲེལ་བ་ཡོད་གི་མེད་གི་དེ་མོ་ཟིག་ཡིན་གི་ཡོད་གི། ད་དེའི་སྐོར་དུ་ང་རང་གི་མཚོན་ན་ཆོས་ལུགས་པ་ཞིབ་འཇུག་པ་མིན། ད་ནི་ཆོས་ལུགས་ཆོས་བརྒྱུད་ར་ཞིབ་འཇུག་མ་མྱོང་ར། དེ་བསམ་བློ་བཏང་རྒྱུ་ཟིག་ད་དེང་སང་ལྷག་ཏུ་ཡོངས་གྲགས་གི། ང་རང་གི་མཚོན་ན་བོད་གི་ཆོས་བརྒྱུད་མང་ཟིག་ཡོད་ན་དེའི་ནང་ནས་རང་རང་ཐ་སོ་གི་དད་པ་བྱས། རང་རང་ཐ་སོ་གི་དེ་ཆོས་ལུགས་དེ་རྒྱུན་འཛིན་ན་འགྲིག་གི་མ་གཏོགས། ད་གཅིག་གཅིག་གོ་ཧར་ཚུར་ར་ཁྱོད་ཅིག་བཟང་ངན་དུ་བྱས་པ་བྱས། དེ་ནས་ཆོས་བརྒྱུད་ཀྱི་ཞེན་པ་དེ་ཆེན་པོ་ཆགས་ན་དེ་གཟོད་མི་རིགས་མཐུན་སྒྲིལ་ར་སྤྱི་ཚོགས་འཆམ་མཐུན་ར་གང་ས་གང་ནས་དེ་ན་དེ་ཡག་པོ་ཟིག་མ་རེད་བསམ་གི། དེ་ལྟ་བུ་དེ་སོང་ནས་ཆོས་ཕྱོགས་པ་གི་ཆོས་ཕྱོགས་པའི་གསུང་སྟངས་ལྟར་གི་ཁོང་ཚོའི་ཕྱག་ལེན་ར་ལག་ལེན་ལྟར་གི་འགྲོ་གི་བསྡད་ན་དཔེ་ཡག་པོ་རེད། རིག་གཞུང་པ་གི་རིག་གཞུང་པ་གི་སྐད་ཆ་བཤད་ལས་རིག་གཞུང་གི་ཚང་ལོ་རྒྱུས་སྟེང་གི་སོང་ནས་དེ་ལོ་རྒྱུས་འཁྱོག་བཤད་མ་བྱེད། ལོ་རྒྱུས་རྫུན་མ་མ་བཟོ། ལོ་རྒྱུས་ངོ་མ་དེ་གང་ཡིན་ན་འཛམ་བུ་གླིང་གི་མཁས་པའི་ང་ཚོ་འཇོག་ཆོག་ཆོག་ཟེར། འཛམ་བུ་གླིང་གི་མཁས་པ་ཆེ་ཁས་ལེན་རེད་ཟེར། དེའི་ལོ་རྒྱུས་ཟེར་གོ་ཐུབ་ན། དེའི་ལོ་རྒྱུས་ཟེར་འབྲི་ཐུབ་ན། དེའི་ལོ་རྒྱུས་ཟེར་ཤོད་ཐུབ་ན། དེ་ཚང་མདོ་དབུས་མཐོ་སྒང་གི་ད་ཤེས་རིག་གི་འབྱུང་ཁུངས་གང་ཡིན་ན་དེ་བཤད་ཆོག་ཆོག་ཟེར་རེད་མ་གཏོགས་པའི་ད་ངག་རྒྱུན་ཙམ་ཟེར་ར་དེའི་ཤེས་གི་ཡིག་ཚང་ཙམ་ཟེར་གི་ད་བོད་གི་ཆོས་ལུགས་ནང་ཁུལ་ན་ཆོས་བརྒྱུད་ནང་ཁུལ་ར་ཁྱིམ་ཚང་ཡིན་ན་ཆོག་གི། སྡེ་བ་ཡིན་ན་ཆོག་གི། བུ་སྤུན་ཡིན་ན་ཆོག་གི། དེའི་བར་ར་རྩོད་པ་འདྲ་ཟེར་གི། ཞེན་པ་འདྲ་ཟེར་ནི་ངས་རང་གི་བསམ་ན་དེ་དཔེ་ཡག་པོ་ཟིག་མ་རེད་བསམ་གི་ཡོད། དེང་སང་ནང་གི་སི་སྤྱི་ཚོགས་གསར་བ་འདི་འཛུགས་སྐྲུན་སོང་ནས་འཆམ་མཐུན་གི་སྤྱི་ཚོགས་འཛུགས་སྐྲུན་བྱ་དགོས་དང་ནི་ཆོས་བརྒྱུད་གི་སོང་ནས་ཞེན་པ་ར་དེ་ནང་གི་སི་མཁས་པ་ཟིག་གི་མཚོན་ན་རིག་གཞུང་པ་རིག་གནས་གི་ལས་ཀ་ལས་མཁན་ན་ཆོག་གི། ད་ཚང་མས་མཁས་པ་ཟེར་གི་ཡོད་འདྲ། མཁས་པ་ཡིན་མིན་ར་མི་ཤེས། ད་དེའི་ནང་ནས་རིག་གཞུང་གི་ལས་ཀ་ལས་ནི་ཟིན་བཏང་ན་མ་མཐའ་མིན་ན་བདེན་པ་བདེན་ཐུབ་གི་ཡིག་ཚང་ར་ཚང་མ་ཁུངས་ཐུབ་གི་སྐད་ཆ་བཤད་ན་འཛམ་བུ་གླིང་ང་ཚོ་འགྲོ་ཐུབ་ཐུབ་ཟེར་ར་བཤད་ཤག་ཤག་ཟེར་རེད་མ་གཏོགས་པའི་ད་རང་གི་རང་གི་སོང་ནས་དེ་ཤེས་གི་ཡིག་ཆ་ར་འདི་མོ་གི་གཏམ་རྒྱུད་འདྲ་ཟིག་བཤད་ལ་བསྡད་བཏང་ན་ད་རང་གི་སྤྲོ་བ་ཡོད་ན་མ་གཏོགས་པའི་གཞན་པ་གི་མི་རིགས་གི་ངོ་མ་བཤད་ན་ཅང་ལྟ་ན་ལྟ་ནི་མ་རེད། ཁས་ར་ལེན་ནི་མ་རེད། ད་དེ་ང་རང་གི་ཞོར་དུ་ད་ཅི་ཟེར་དགོས་ན་ང་རང་གི་ཉམས་མྱོང་སློབ་སྦྱོང་ཟེར་ན་ཆོག་གི། ཉམས་མྱོང་གི་ཅི་རྣམ་པ་ཚོ་རང་ཅིག་བཤད་ནི་ཡིན། མ་འགྲིག་ན་དགོངས་དག་ཞུ། བོད་ཀྱི་ལོ་རྒྱུས་ཆོས་འབྱུང་ཁག་ཅིག་ལ་དུས་རབས་7པའི་གོང་དུ་བོད་ཡིག་ཡོད་ཚུལ་ཞིག་བཀོད་ཡོད་ཀྱང་། དེ་སྔ་གུར་ལྕམ་དགོན་པ་སོགས་ལ་དེའི་སྐོར་གྱི་གནའ་རྫས་མཐོང་ཆོས་སུ་བྱུང་མེད་ཅིང་། ད་ཡོད་ཀྱི་བོད་ཡིག་འདི་གནའ་བོའི་གུཔྟའི་ཡིག་གཟུགས་དང་འདྲ་ས་ཆེན་པོ་ཡོད། འོ་ན་ཞང་ཞུང་ངམ་མངའ་རིས་ཀྱི་དུས་སང་གི་གནས་བབ་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཨོ་ལགས་སོ། ད་ནི་ངས་གོང་ནས་ཁྱེད་གོ་ནོ་ཞང་ཞུང་ཟེར་གོ་འདི་མངའ་རིས་གི་བརྡ་རྙིང་པ་མིང་རྙིང་པ་རྒྱལ་ཕྲན་རྙིང་བ་གི་མྱིང་ཡིན་ཟེར། དེ་ན་དེང་སང་མངའ་རིས་ཟེར་གོ་ནོ་ད་ས་ཁུལ་ཟེར། ད་དེང་སང་གྲོང་ཁྱེར་ར་བསྒྱུར་ཡོད་ནི་རེད། དེ་སྔ་འོག་ན་སྔོན་ཆད་བཤད་ན་ཨ་ཆོ་ས་ཆ་འདི་དེང་སང་ཡིན་ན་རྫོང་ཁག་བདུན་ཡོད་ནི་རེད། རྫོང་ཁག་བདུན། ལྷོ་ཁ་ཐམས་ཅད་དཔེར་ན་སྤུ་རང་རྫོང་། ད་ན་ཟིག་གི་སང་ནས་བཟོ་འདི་ན་ཡོད་ནི། དེ་ནས་གུ་གེ་རྫོང་། དེ་ནས་སྒར་རྫོང་། དེ་ནས་འདི་རུ་ཐོག་རྫོང་། དེ་ནས་དགེ་རྒྱས་རྫོང་། དེ་ནས་མཚོ་ཆེན་རྫོང་ལ་སོགས་པ་ས་ཆ་སོ་སོ་དེ་ཡོད་ནི་རེད། དེའི་ནང་སྒོས་སུ་བཟོ་ཚང་ནས་སྤུ་རང་ར། ད་འདི་གུ་གེ་དེ་བཟོ་དམ་པ་ཕྱི་དར་གི་བ་ད་ལྷ་བླ་མ་ཡེ་ཤེས་འོད་དང་བཅས་པའི་ཇོ་བོ་རྗེ་ད་ལོ་ཆེན་རིན་ཆེན་བཟང་པོ་འདི་མོ་དམ་པ་མང་གི་ཆོས་གི་བཟོ་ད་ཆོས་ལུགས་པའི་བཤད་ནས་སོང་ན་འདུལ་བ་སྟོད་དར་གི་ཡུལ་ཡིན་ཟེར་གོ་ནོ། དེ་ལྟ་བུ་ད་དེ་ས་ཆ་འདི་ན་བཟོ་རིག་གནས་ར་ལོ་རྒྱུས་ར་ཧོན་ད་མང་ནི་རེད། དེ་སྔོན་གི་ལོ་རྒྱུས་འདེད་དགོས་བཏང་ན་ངས་ཟེར་གྱི་གང་འདེད་དགོས་ཡིག་ཚང་ཁུངས་ཐུབ་མེད་སོང་ནི་མ་གཏོགས་པའི་དེ་སྔོན་ན་ལོ་རྒྱུས་ཡོད་དང་ཡོད་རང་དང་རང་ཡིན་གྱི་རེད། ད་ད་སྔ་དང་ཡིག་ཚང་མེད་གི། དེའི་ནང་གི་སུ་དེང་སང་ཨ་ཟོ་ཡོངས་གྲགས་གི་མང་ཡུལ་གུང་ཐང་མང་ཡུལ་གུང་ཐང་ཟེར། མང་ཡུལ་གུང་ཐང་ཟེར་གོ་འདི་དེང་སང་གི་བྱི་ལོང་རྫོང་རེད། ད་ཨ་ཟོ་རྗེ་བཙུན་མི་ལ་གི་རྣམ་ཐར་མཇལ་ནི་ཅི་ཚང་མས་ཤེས་ནི་མྱིང་འདི་ཁ་ཚང་འདི་རེད། དེ་ནས་དེའི་ཡང་འོག་གི་ལོ་རྒྱུས་ལ་ལའི་ནང་ན་གཅིག་འདི་ས་ཟིག་ཨ་ཟོ་དེང་སང་གི་རུ་ཐོག་རྫོང་དེ་སྔོན་ཆད་ན་མར་ཡུལ་ཟེར་ནི་རེད། མར་ཡུལ་ཟེར་ནི་རེད། ད་དེའི་ལོ་རྒྱུས་ལ་ལའི་ངོ་ན་མར་ཡུལ་ར་མང་ཡུལ་གཉིས་ཀ་ནོར་སོང་བས་དེ་ཟོ་ཡོངས་གྲགས་ཡིན་ན་དེང་སང་གི་རུ་ཐོག་རྫོང་གི་ས་ཆ་ད་དེ་ནས་ཧ་ར་ལ་དྭགས་བར་དུ་དེའི་ས་ཆ་ད་མར་ཡུལ་མར་ཡུལ་ལ་དྭགས་ར་ཟེར་ནི་རེད། མར་ཡུལ་རུ་ཐོག་གི་མྱིང་དེ་དང་རྗེས་མ་ཟེར་ར་མ་གཏོགས་ཐོག་མ་མར་ཡུལ་ཟེར་གོ་གི། དེའི་ས་ཆ་དེ་རེད། དེའི་གོང་ནས་ངས་བཤད་གོ་ནོ་ས་ཆ་ད་ཞང་ཞུང་གི་ཀ་བ་སྐོར་གསུམ་ཟེར་གོ་ནོ་འདི་ངས་ཡང་བསྐྱར་ཁྱེད་རྣམ་པ་ཚོ་ཤེས་ནོ། ད་དེང་སང་ཨ་ཟོ་སོང་ནས་རྒྱ་གར་གི་བཟུང་འདུག་ས་བལ་ཡུལ་གི་བཟུང་འདུག་ས་ས་ཆ་དུ་མོ་ར་དང་ནང་ན་ཡོད་ཚིག་གོ་གི། ད་དེ་སྐོར་འདི་རེད། དེའི་ནང་ནས་ད་མངའ་རིས་གི་སོང་ནས་ལྟེ་བ་དེ་གངས་རིན་པོ་ཆེ་རེད། ད་གངས་རིན་པོ་ཆེ་འདི་ཆོས་བརྒྱུད་མང་གི་སོང་ནས་དད་པ་བྱ་ས། དེ་ནས་དེའི་འགྲམ་དུ་མཚོ་མ་ཕམ་རེད། ད་ནང་སྒོས་སུ་དེང་སང་ཞིབ་འཇུག་བྱ་ནི་ཅི་སོང་ན་དེ་གངས་རིན་པོ་ཆེ་མཚོ་མ་ཕམ་དེ་ཚོ་འུ་ཚོ་ད་ཆོས་བརྒྱུད་སོ་སོའི་ཆོས་ལུགས་ཐ་ན་རྒྱ་གར་གི་ཆོས་ལུགས་ནང་ན་ར་དེ་དད་མོས་བྱ་ས་ར་གནས་ཁམས་ཆེན་གཙོ་བོ་བརྩི་གི་ཡོད་ནི་རེད། དེ་མཆོད་མཇལ་ར་དེ་མོ་འགྱོ་ནི་ཧོན་ད་མང་ནི་རེད། གངས་སྐོར་ར་འགྱོ་ནི་མང་ནི་རེད། ལགས་སོ། དེ་ནས་ད་མངའ་རིས་ས་ཆ་འདི་འུ་ཚོ་ད་བཙན་པོའི་ཡར་སྔོན་ནས་གནས་ཚུལ་ད་ངས་ཞང་ཞུང་རྒྱལ་ཕྲན་ཟེར་རྒྱལ་ཕྲན་ཆེན་པོ་ཟིག་དམག་ཤུགས་ཡོད་ས། རྒྱལ་པོ་རྒྱའི་ཡིག་ཚང་ན་ཆོག་གི། ཏུན་ཧོང་ཡིག་ཚང་ན་ཆོག་གི། མང་ཟིག་ཡོང་གི་ཡོད་གི། ད་ཆི་མོ་ཟིག་ན་གནས་ཚུལ་ད་སྔ་དང་ཡིག་ཚང་རྙིང་བ་ལག་མ་འོང་ན་འདི་ཡིན་འདི་ཡིན་མེད་གི། ནང་སྒོས་སུ་གལ་ཆེ་ནོ་དམ་པ་སྲི་དར་གི་བཟོ་སོང་ནས་འོ་དེ་གི་བརྒྱུད་པ་ལ་སོགས་པའི་ད་དམ་པ་སྲི་དར་གི་སྐབས་ཇོ་བོ་ཨ་ཏི་རྗེ་འདི་གདན་འདྲེན་བྱས། དེ་ནས་ད་ལོ་ཆེན་རིན་ཆེན་བཟང་པོ་ལ་སོགས་པ་ད་ཞང་ཞུང་ཆོས་དབང་གྲགས་པ་ལ་སོགས་པ་ད་མཁས་པ་མང་ཟིག་གི་ད་འདི་དགོན་པ་འདི་བརྒྱབ། དེ་ནས་ད་ཆོས་མང་བསྒྱུར། འདི་སོང་ནས་ད་རིག་གནས་གི་དམ་པ་ནང་སྒོས་སུ་དམ་པ་སྲི་དར་གི་བ་རིག་གནས་གི་སྲོག་ཤིང་བཟོ་དེ་རེད། དེ་ལྟ་བུ་མ་ཚད་པའི་དཔེར་ན་ཇོ་བོ་ཨ་ཏི་རྗེ་དེ་བཟོ་གདན་འདྲེན་དགོས་ད་སོ་མངའ་རིས་ཕེབས་ཡོང་ནས་དེ་ནས་ད་འབྲོམ་སྟོན་པ་ཡ་ར་མངའ་རིས་ཁོང་གི་འདི་ནས་ཕེབས། འདི་ནས་ཕེབས་དུས་ད་སོ་ད་བཟོ་བོད་གི་ད་དུས་སྐབས་བཟོ་བོད་གི་མཁས་པ་ཚོ་ཚང་མ་སྟོན་པ་སྟོན་པ་ཟེར། སྟོན་པ་ཟེར་གོ་འདི་བོད་གི་ཐ་སྙད་ཟེར་གོ། ད་གནའ་གི་ཐ་སྙད་ཟེར་གོ། སངས་རྒྱས་ཟེར་གོ་འདི་ཚུར་ར་བསྒྱུར་ཡོང་ནོ། དུས་སྐབས་དེ་ཡི་གེ་བྲིས་ནི་ནང་ན་ད་སོང་ནས་བོད་གི་སྟོན་པ་ཐམས་ཅད་པོ་དགེ་བའི་བཤེས་གཉེན་དང་ཐམས་ཅད་པོ་ཡ་ར་ཇོ་བོ་རྗེ་མཇལ་གི་ཤོག་ཟེར། མཇལ་གི་ཡོང་ད་སོ་དེ་ནས་དུས་སྐབས་སོང་ནས་ཁུ་སྟོན་བརྩོན་འགྲུས་གཡུང་དྲུང་ཟེར་ད་ལྷོ་ཁ་གི་ཐང་བོ་ཆེ་གི་དགེ་བཤེས་ཆེན་པོ་རེད། ཁོང་གི་སོང་ནས་དེ་མཚན་གི་རྒྱབ་ན་མེད་སོང་། མྱིང་གི་རྒྱབ་ན་མེད་སོང་། མེད་སོང་ད་ས་ཁོང་གི་རྗེས་མ་སོང་ནས་ཁོ་ཆི་ཟིག་ག་འདི་མྱིང་ནི་རྒྱབ་ན་མ་བཞག་ནི་རེད་ཟེར། དེ་རྗེས་མ་འབྲོམ་སྟོན་གི་སངས་རྒྱས་དེ་སོང་ཁྱོད་དེ་སོག་སྒྲ་གི་ནང་ན་ཡོད་ཟེར་སོང་། སོག་ཟེར་བཞག་དགེ་བའི་བཤེས་གཉེན་ལ་སོག་ཟེར་བཞག་ནོ། དེ་ཁོང་གི་ཐུགས་མ་དགྱེས། དེ་ཇོ་བོ་རྗེ་རྗེས་མ་ལྷོ་ཁ་གདན་དྲངས་ནོ་ར་དེ་གཏམ་རྒྱུད་དེ་ཚང་མ་ཡོད་ནི་རེད། དེ་ད་གོ་ད་དེའི་སྐབས་དེ་ཚང་ན་ལྷ་བླ་མ་ཡེ་ཤེས་འོད། བླ་མ་བྱང་ཆུབ་འོད། ཁོང་ཚོ་ཀ་ཁུ་དབོན་རེད། ཁོང་ཚོ་ཁུ་དབོན་རྣམ་པ་གི་སོང་ནས་དེའི་སྐབས་དེ་འོ་རུབ་རེ་ན་ཆོག་གི། འོ་ཁ་ཚང་དེ་སོང་ནས་བཀའ་ཆུ་མ་ར་བཀའ་ཤོག་གནང་གི་ཡོད་གི། དེ་ད་གོ་ད་རིག་གནས་གི་སྟེང་གི་ན་དེའི་སྐབས་དང་འོ་བཟོ་འོ་བཙན་པོ་གི་ཁི་གི་རྒྱལ་རྒྱུད་ཡིན་སྟབས་གི་འོ་གི་ས་ཆ་སོ་སོ་གི་ཁོང་ཚོ་ཁས་ལེན་གི་ཡོད་ནོ། དེ་བཀའ་ཁྱབ་དེ་སོང་ནས་མ་ར་ཐོན་གི་ཡོད་ནོ། དེ་མོ་གི་འདི་ར་ཡོད་གི། དེ་མ་ཡིན་པའི་ནང་སྒོས་སུ་འདུལ་བ་དོ་དར་ཟེར་གོ་ནི་འདིའི་ཆོས་འབྱུང་ར་དེའི་ནང་དེ་ཐ་སོ་མངའ་རིས་ནང་ལྷག་སྟེ་ཡོད་ནི་རེད། དེ་མ་ཚད་པའི་དེང་སང་དང་རིག་གནས་ཀྱི་ནང་ན་འུ་ཟོ་མོང་ཚུལ་ཟེར་གྱི་ཟིག་རིག་གནས་ནང་ན་རྡོ་རིང་དེ་མོ་རྩ་བཞག་ནི་རྡོ་རིང་རྩ་བཞག་ཟེར་དེ་མྱིང་མོང་ཚུལ་ཟེར། དེ་ངས་བསམ་མནོ་བཏང་གི་ཡོད། དེ་ན་ཆི་ཟིག་ག་མོང་ཚུལ་ཟེར་བཏང་ནི་ན་དེ་ད་སྔ་མཁས་པ་ལ་ལས་ཞིབ་འཇུག་བྱས་ཡོད་གི། ད་དང་ཞིབ་འཇུག་བྱས་ནོ་དེ་མོ་བཏང་ས་མོ་ཟིག་མ་རེད། དཔེར་ན་འདི་བརྙན་འཕྲིན་ཉན་མཁན་ན་ཆོག་གི། འདི་ནང་ན་མཁས་པ་མང་ཡོད་ཀྱི་རེད། དེ་ཚོ་སོང་ནས་ཞིབ་འཇུག་བྱས་ན་གནའ་གི་དཔེ་མེད་གི་སུ་དེ་ཆི་ཟིག་ཡིན་ན་དུར་ས་ཡིན་ན་མཚེར་ས་ཡིན་ན་ཐ་སྙད་ཟིག་དེ་མོ་འབོད་གི་ཡོད་གི། ད་ངས་ཅང་ཞིབ་འཇུག་ཆེ་པོ་བྱེད་མ་ནི་ར་དེ་མོ་དེའི་སྐོར་རིག་རྫས་མང་གི། མ་གཏོགས་པའི་རིག་གནས་གཞན་པ་གི་སྐོར་འུ་ཟོ་ད་ངས་གོང་ནས་ཁྱེད་རྣམ་པ་བཤད་ནང་བཞིན་ཅིག་དེ་ཡིན་དེ་ཡིན་ཟེར་རྒྱུ་དེ་ཡིག་ཚང་ད་སྔ་དང་ཅང་ཁོང་ཉེ་རྒྱུ་ཧོན་ད་དཀོན་གི། མ་འོངས་པ་ན་ལག་ཡོང་ན་ཡང་མུ་མཐུད་ནས་ཞིབ་འཇུག་བྱས་ན་ར་ཆོག་རྒྱུ་རེད། ད་ནང་སྒོས་སུ་ནས་བརྙན་འཕྲིན་གཟིགས་མཁན་རྣམ་པའི་ནང་ན་མཁས་པ་ར་ད་མི་སེར་ར་མང་ཡོད་རྒྱུ་རེད། རིག་གནས་པ་མང་ཡོད་རྒྱུ་རེད། ཁོང་རྣམ་པས་མ་འོངས་པ་ན་འུ་ཟོ་ཡིག་ཚང་ར་དེ་མོ་རྙིང་བ་མང་བསྡུ་གསོག་བརྒྱབ། འདི་བྱས་ན་ཅི་ལོ་རྒྱུས་ན་ཆོག་གི། འདི་ས་གནས་གི་འདི་རིག་གནས་ན་ཆོག་གི། ཤེས་རིག་ན་ཆོག་གི། ཡར་རྒྱས་ཡོང་རྒྱུ་གི་ཕན་ཤེས་འདྲ་ཐོགས་གི་བསམ་ནས་དེ་སོང་ནས་ངས་རང་ཁྱེད་རྣམ་པ་ཅི་ངོ་སྤྲོད་མདོར་བསྡུས་བྱས་ནས་ཡིན། ད་བཀའ་དྲིན་ཆེ་ཟེར་གྱི།